ད་བཀའ་བློན་ཁྲི་པ་འོས་འདེམས་བྱས་ནས་མི་མང་གི་འོས་བསྡུའི་ཐོག་ནས་ཡར་བསྐོས་པ་དེ་བྱས་ནས་ད་ལོ་10་ཙམ་ཕྱིན་པ་རེད། དོན་གྱི་ཆ་ནས་བཀའ་བློན་ཁྲི་པ་འོས་བསྡུའི་ཐོག་ནས་བསྐོས་པའི་ཉིན་མོ་དེ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་དགའ་ལྡན་ཕོ་བྲང་གི་བླ་བྲང་གི་ཐོག་ནས་བོད་ལུགས་གཉིས་ཀྱི་འདུག་པའི་དབང་ཆ་ཚང་ཟིན་བསྡད་ཡ་དེ་དེ་དུས་ནས་ད་འགྱུར་བ་ཕྱིན་ཚར་རེད། དེ་འདྲ་ཡིན་དུས་ང་རང་ཕྱེད་རྒན་ཡོལ་ཡིན་ཟེར་བཤད་བསྡད་ཀྱི་ཡོད། ད་དེ་ནས་ལོ་10་ཕྱིན་པ་རེད། ད་དངོས་གནས་རང་དམངས་གཙོ་མཚན་ཉིད་ཚང་ཅིག་གི་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་སྔ་ཕྱི་མ་གཏོགས་བྱེད་དགོས་རེད། རྒྱལ་པོས་དབང་ཟིན་ཡ། བླ་ཆེན་གྱིས་དབང་ཟིན་ཡ་ཟེར་ཡ་དེ་དུས་ཚོད་རྙིང་པའི་སྐད་ཆ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་འཛམ་བུ་གླིང་སྤྱིའི་འགྲོ་སའི་ལམ་ཁ་དེ་ང་ཚོ་འགྲོ་དགོས་རེད། འཛམ་བུ་གླིང་སྤྱིའི་འགྲོ་ས་དེ་དངོས་གནས་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་འགྲོ་བསྡད་ཡ་དེ་ཡག་ཤོས་རེད། བྱས་ཙང་ངས་དེ་རྒྱལ་བ་རིན་པོ་ཆེའི་མཐར་ཐུག་རུ་དེ་རྒྱལ་བ་རིན་པོ་ཆེའི་དབང་ཟིན་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ཁྱོན་ནས་ཡག་པོ་མི་འདུག་ཙང་དེ་འདྲ་ཡིན་དུས་ད་རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁཱན་གྱིས་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་འདྲ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས་རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14་པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14་པ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ། ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400་ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ་ངའི་བསམ་ཚུལ་དེ་རེད། ད་ཡང་དགའ་ལྡན་ཕོ་བྲང་བསྡུ་གསོག་བརྒྱབ་པ་ཡིན་མ་རེད། དགའ་ལྡན་ཕོ་བྲང་ཡང་ང་རའི་བླ་བྲང་དུ་ཆགས་བསྡད་ཡོད་རེད། བྱས་ཙང་ང་བསྡད་པའི་རིང་དེ་ལ་ཡང་བླ་བྲང་ཆུང་ཆུང་རུ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་མུ་མཐུད་བསྡད་ཀྱི་རེད། ཤེས་སོང་ཨ། དགའ་ལྡན་ཕོ་བྲང་གི་ཆབ་སྲིད་འགན་དབང་དེ་བཞག་པ་རེད་མ་གཏོགས་དགའ་ལྡན་ཕོ་བྲང་བསྡད་དེ་ཡོད་རེད། ད་དུང་གཅིག་དཔེར་ན་ད་ཨ་འདི་ར་ད་གྲ་ལ་ག་ཡོད་མ་རེད། ལོ་གཅིག་20་30་འི་རྗེས་ལ་ངའི་མི་ཚེ་མཐའ་རུ་སླེབས་པ་ཡིན་ན། དེའི་ཚེ་དེའི་དུས་ལ་ཡ་བོད་པ་གཙོ་བོར་གྱུར་པའི་རྒྱལ་དབང་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་མཁན་གྱི་ད་ནང་པའི་ཡུལ་སྡེ་ཁག་ཚོས་རྒྱལ་དབང་མུ་མཐུད་ནས་དགོས་ཀྱི་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་བསྡད་བསྡད་ཡོད་རེད། མུ་མཐུད་ནས་སྐུ་ཕྲེང་15་པ་དང་16་པ་དང་17་པ་བྱས་ནས་མུ་མཐུད་ནས་ཡོང་ཐུབ་ཀྱི་རེད། ཤེས་སོང་ང་། དེ་བརྟན་པོ་ཞིག་ཆགས་པ་རེད། ཆབ་སྲིད་འཕོ་འགྱུར་ཡོང་གི་རེད། དགའ་ལྡན་ཕོ་བྲང་རྒྱལ་དབང་གཉིས་པ་གསུམ་པ་བཞི་པ་དེ་ཚོའི་ཁ་ཐུག་ནང་བཞིན་བྱས་ནས་ཁོ་རང་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་ཡ་གཅིག་གི་གཙང་མ་ཆགས་པ་ཡིན་ན་དེ་དགེ་མཚན་ཞེ་དྲག་ཡོད་རེད། མ་འོངས་པ་ལ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་དགེ་མཚན་ཞེ་དྲག་ཡོད། ཁ་སང་འདི་ནི་སྤྱི་འཐུས་ལ་མར་སྤྲད་བཞག་པའི་ཡི་གེ་དེ་ནང་ལ་ཡ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡག་ཚིག་འདི་ཡང་ད་བསྒྱུར་བཅོས་བཏང་དགོས་ཆགས་ཀྱི་རེད་ཟེར་ཡག་འདི་དགའ་ལྡན་ཕོ་བྲང་བསྡུ་གསོག་རྒྱག་ཡག་སྐད་ཆ་མེད། དགའ་ལྡན་ཕོ་བྲང་བསྡད་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་འགན་དབང་འཁྱེར་བྱས་ཨ་ནི། ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་སྒྲིག་འཛུགས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་ཕར་བསྡུ་གསོག་རྒྱབ། ད་ང་ཚོ་དམངས་གཙོའི་གཞུང་ཆགས་བསྡད་ཡོད་རེད། རེད་པ།